བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཉེ་ལམ་བདུན་ཕྲག་གཅིག་གི་གོང་ལ་ཡང་འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་འདུག་སེ་གསལ་བསྒྲགས་གནང་ཡོད་རེད། འདི་ལོའི་ཡིག་རྒྱུགས་ཁོངས་ལ་ཡང་ད་ཞུགས་མཁན་བོད་པའི་སློབ་ཕྲུག་གྲངས་1193འདུག་སེ་བྱས་བྱུང་གནང་འདུག་དེའི་ནང་ནས་ད་ཅིག་སློབ་ཕྲུག་གྲངས་1140གིས་ཨ་ནི་ཅིག་ཡིག་རྒྱུགས་འཕྲོད་པ་འདུག་སེ་བྱས་བྱུང་འདུག་ད་འདི་ལོའི་གི་ད་སྤྱི་ཡོངས་ཀྱི་ཅིག་རྒྱུགས་སྤྲོད་ཀྱི་བརྒྱ་ཆ་འདི་95དང་ཚེག་56འདུག་སེ་ཆགས་བསྡད་ཀྱི་འདུག་ད་རྩ་བའི་ཅིག་ན་ནིང་གི་ལོ་དང་འདུག་སེ་བསྡུར་བ་འདྲ་བྱས་ན་ད་ལོ་ཅིག་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་འདི་ཅིག་བརྒྱད་དང་ཚེག་64འདུག་སེ་འཕར་ཐུབ་པ་འདུག་སེ་བྱུང་འདུག་བདུན་ཕྲག་འདིའི་གི་ལས་རིམ་ནང་ལ་ཡ་ཅིག་གི་ད་ཉེ་ལམ་འདུག་སེ་གསལ་བསྒྲགས་ཞུས་པའི་གི་ཡིག་རྒྱུགས་གྲུབ་འབྲས་འདི་དང་འབྲེལ་བའི་ཐོག་ནས་ད་ཤེས་རིག་ལས་ཁུངས་ངོས་ནས་ཅིག་ད་མཐོ་སློབ་ལ་འགྲོ་མཁན་སློབ་ཕྲུག་ཚོ་ལ་ཡ་ཅིག་གི་སློབ་ཡོན་དང་འབྲེལ་བའི་གི་ད་ཅིག་ལས་གཞི་མཐུན་རྐྱེན་ག་རེ་ག་རེ་གནང་འཆར་ཡོད་པ་འདིའི་ཐོག་ལ་ཡ་འདུག་སེ་བྱས་ཤེས་རིག་སློབ་ཡོན་ཚན་པའི་འགན་འཛིན་ངག་དབང་ཡོན་ཏན་ལགས་མཉམ་དུ་འདུག་སེ་བྱས་བཅར་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ངག་དབང་ཡོན་ཏན་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་འདི་བཀའ་འདྲི་ཞུ་གི། ད་འདི་ལོའི་ཅིག་ང་ཚོ་བོད་པའི་སློབ་གྲྭ་ཁག་གི་ད་འཛིན་རིམ་12ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ཅིག་སྔ་ལོ་དང་བསྡུར་བ་འདྲ་བྱས་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བརྒྱ་ཆ་8དང་ཚེག་64འདུག་སེ་འཕར་འདུག་ད་ཅིག་ད་ལོའི་ནང་ལ་ཡ་ད་ཅིག་ཡང་སྲིད་སྐྱོང་གི་ད་ཅིག་སློབ་ཡོན་བཞེས་མཁན་ཤོར་བ་འདི་དམིགས་བསལ་གལ་བྱུང་མི་འདུག་ད་གང་ལྟར་སྤྱི་ཡོངས་ནས་འདུག་སེ་བལྟས་པ་རེད་ན་འདི་ལོའི་འཛིན་རིམ་12ཀྱི་ཡིག་རྒྱུགས་ཤོར་བ་འདི་ཅིག་ག་འདྲ་ཅིག་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ན། ཐོག་མ་དེ་ལ་དབང་ཕྱུག་ལགས་བྱས་ཨ་ནི་ད་ལྟ་གསན་མཁན་རྣམ་པ་ཚང་མ་ལོག་ལ་ཤེས་རིག་ལས་ཁུངས་དང་ང་རང་ངོས་ནས་འཚམས་འདྲི་ཞུ་ཡ་ཡིན། ད་ལྟ་དབང་ཕྱུག་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ད་ལོ་འཛིན་གྲྭ་12ཡིག་རྒྱུགས་བྱས་པ་ཅིག་ད་ན་ནིང་དང་བསྡུར་བ་ཡིན་ན་ད་ཅིག་ཡག་པ་བྱུང་བའི་རྣམ་པ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་ད་ལྟ་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། ང་ཚོ་འཛིན་གྲྭ་12ཡོད་པའི་གི་རྒྱ་གར་བོད་འབྲུག་གསུམ་ནང་ལ་ཅིག་སློབ་གྲྭ་16ཡོད་རེད། ན་ནིང་འདྲ་བོ་བྱས་ན་སློབ་གྲྭ་17རེད་ར་ལགས། ད་དེ་16ནང་ནས་སློབ་ཕྲུག་1195འདུག་བྱས་ནས་ཡིག་རྒྱུགས་ནང་མཉམ་ཞུགས་གནང་རེད། ད་འདི་ནང་ནས་གྲངས་ཀ་འདྲ་བོ་ཞིག་ཞུ་བ་ཡིན་ན་42ཅིག་ད་ཅིག་སློབ་ཚན་གཅིག་རྒྱུགས་མ་འཕྲོད་པའི་གི་གྲངས་ཀ་ཅིག་རེད་ཤག་དེ་ནས་སློབ་ཚན་གཅིག་ལས་མང་རྒྱུགས་མ་འཕྲོད་པ་འདི་37བྱས། ཨ་ནི་ཡང་ཡིག་རྒྱུགས་ནང་ཡིག་རྒྱུགས་སྐབས་སུ་ཡང་ཕེབས་མ་ཐུབ་མཁན་ད་ཅིག་སོ་སོ་ད་ཅིག་རྐྱེན་གང་ཅིའི་ཐོག་ནས་ཕེབས་མ་ཐུབ་པའི་ཅིག་ཡོད་རེད་བ། དེ་འདྲ་སློབ་ཕྲུག་11བྱུང་ཤག་ཡིན་ན་ད་ཅིག་ཆ་སྙོམས་ཀྱི་ཚང་མ་བསྡོམས་ཡོང་དུས་ད་ལྟ་དབང་ཕྱུག་ལགས་གསུངས་པ་ནང་བཞིན་གྱི་95དང་ཚེག་56བྱས། ན་ནིང་དང་བསྡུར་ན་བརྒྱད་དང་ཚེག་64ཡར་འཕར་ཕྱིན་ཤག་དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་རྣམ་པ་ཡག་ག་བྱུང་ཤག་ཞུ་ཡ་ཡིན། ཨ་ནི་གཞན་པ་དོན་ཚན་ཁ་ཤས་ཤིག་ཞུ་བ་ཡིན་ན་ད་ལྟ་95དང་ཚེག་56འདི་ད་སློབ་གྲྭ་སྤྱི་ཡོངས་ཀྱི་རེད་བ། ད་ཡང་ཅིག་གི་རྒྱུགས་འཕྲོད་པ་ནང་ནས་བརྒྱ་ཆ་མཐོ་ཤོས་ལེན་མཁན་ཅིག་ཡོད་རེད་བ། འདི་དང་བརྒྱ་ཆ་ཡང་དམའ་ཤོས་ལེན་མཁན་ཅིག་རེད་བ། འདི་གཉིས་ཀྱི་ཆ་སྙོམས་ཅིག་བསྡུར་ན། ཨ་ནི་ཡང་ཅིག་འདི་གའི་ན་ནིང་ལས་ཡག་རུ་ཕྱིན་ཤག་ད་ལོ་འདྲ་བོ་བྱས་ན། རྒྱུགས་འཕྲོད་མཁན་ནང་ནས་ཅིག་བརྒྱ་ཆ་མཐོ་ཤོས་ལེན་མཁན་དང་བརྒྱ་ཆ་དམའ་ཤོས་ལེན་མཁན་གཉིས་ཀྱི་ད་ཆ་སྙོམས་བསྡུར་ཡོང་དུས། བརྒྱ་ཆ་འདི་65དང་ཚེག་84ཆགས་ཀྱི་འདུག་རྒྱ་གར་རྒྱལ་ཡོངས་ཀྱི་རྩིས་བརྒྱབ་ན་གི་ཅིག་ག་ལ་གང་འཚམ་ཅིག་ད་ཡག་ཤོས་ནང་མ་སླེབས་ན་གི་ཡག་ཤོས་རྐུབ་དེ་བ་སླེབས་ཀྱི་རེད། ང་ཚོ་འདུག་སེ་བྱས་ནས་ཤེས་རིག་ལས་ཁུངས་ངོས་འཛིན་བྱེད་ཀྱི་ཡོད། འདི་ཡིན་ན་གི་བརྒྱ་ཆ་3དང་ཚེག་79ན་ནིང་ལས་ཡག་རུ་ཕྱིན་ཤག་ན་ནིང་འདྲ་བོ་བྱས་ན་སློབ་གྲྭ་འཛིན་གྲྭ་12ནང་ནས་སློབ་གྲྭ་བརྒྱ་ཆ་100ནས་100རྒྱུགས་འཕྲོད་པ་སློབ་གྲྭ་གསུམ་མ་གཏོགས་བྱུང་ཡོད་མ་རེད། ད་ལོ་ཆ་བཞག་ན་བརྒྱ་ཆ་6བྱུང་ཤག་ན་ནིང་འདྲ་བོ་བྱས་ན་སློབ་གྲྭ་སློབ་ཚན་ད་འཛིན་གྲྭ་12ཡོད་པ་སློབ་ཚན་གསུམ་ཡོད་རེད་བ། གསུམ་ནང་ནས་བརྒྱ་ཆ་མཐོ་ཤོས་དེ་92དང་ཚེག་2རེད་ཤག་ད་ལོ་ཅིག་བརྒྱ་ཆ་མཐོ་ཤོས་ལེན་མཁན་དེ་ཨ་ནི་བརྒྱ་ཆ་94དང་ཚེག་2རེད་ཤག་ད་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་སྲིད་སྐྱོང་ད་ཅིག་གི་སློབ་ཡོན་ཞུ་མཁན་དེ་ད་ང་ཚོའི་སློབ་ཕྲུག་ཚོ་གི་ད་ཚད་བཞག་ས་མཐོ་ཤོས་དེ་ཆགས་བསྡད་ཡོད་རེད། སྲིད་སྐྱོང་སློབ་ཡོན་དེ་ཞུ་ཐུབ་པ་ཡིན་ན་རྒྱ་གར་སྒོར་མོ་འབུམ་གཅིག་སློབ་ཡོན་ཡོད་རེད་བ། ད་ད་ལོ་སློབ་ཕྲུག་གཅིག་གིས་94དང་ཚེག་2ལེན་ཤག་ཅིག་ཚེག་8མ་གཏོགས་95ལེན་ཚར་བ་བྱས། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བརྒྱ་ཆ་90སྒང་ལ་ལེན་མཁན་གྱི་ག་ལ་གང་འཚམ་མང་རུ་ཕྱིན་ཤག་ཞུ་ཡ་ཡིན། ད་འདི་ཡིན་དུས་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཅིག་གི་ཅིག་ཚད་དེ་ཡག་རུ་ཕྱིན་ཤག་འདུག་ངོས་འཛིན་ཞུས་བསྡད་ཀྱི་ཡོད། ལགས་སོ། དེ་ནས་ད་ཅིག་གང་ལྟར་ང་ཚོ་སྐབས་སུ་བབས་པ་ཞུ་ཡས་དེ་ད་ཅིག་བགྲོ་གླེང་ཞུ་ཡས་གཙོ་བོ་འདྲ་བོ་དེ་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་དང་འབྲེལ་བའི་ཐོག་ནས་དེ་ཅིག་ཞུ་དགོས་བསམ་འདུག་དེ་ཡིན་དུས་ད་ཅིག་ད་སློབ་ཡོན་དང་འབྲེལ་བའི་ཐོག་ནས་ད་ཤེས་རིག་ལས་ཁུངས་ད་ད་ལོ་ད་ཅིག་མཐོ་སློབ་བསྐྱོད་མཁན་གསར་པ་ད་འཛིན་གྲྭ་12ཐོན་མཁན་མང་པོ་ཞིག་ཡོད་རེད། དེ་ནང་བཞིན་ད་ཅིག་ལོ་རིམ་དང་པོ་གཉིས་པ་འདུག་སེ་འགྲིམ་བཞིན་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ད་སྤྱི་ཡོངས་ནས་ད་ཤེས་རིག་ལས་ཁུངས་ངོས་ནས་ཅིག་སློབ་ཡོན་གྱི་མཐུན་རྐྱེན་གནང་འཆར་འདི་ཅིག་ག་འདྲ་འདྲ་བོ་ཅིག་ཡོད་ན། ནམ་རྒྱུན་ད་གནང་བསྡད་ཡས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་གནང་བསྡད་ཡོད་རེད། ལགས་རེད། ད་ཅིག་ནམ་རྒྱུན་ད་ཅིག་དབང་ཕྱུག་ལགས་མཁྱེན་བསྡད་ཀྱི་ཡོད་རེད། ཚང་མ་ལོ་མཁྱེན་དགོས་ཡ་ཅིག་ལ། རྒྱ་གར་ནང་ལ་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ནས་འཛིན་གྲྭ་12བོད་པའི་སློབ་ཕྲུག་ཐོན་པ་དེ་གྲངས་ཀ་དེ་1150ནས་1250འདི་ད་ལོ་རེ་རེ་ལ་ཏོག་ཙམ་ཏོག་ཙམ་ཕར་ཚུར་ཁྱད་པར་འགྲོ་གི་རེད། འདིའི་ནང་ནས་ད་ཅིག་གི་སློབ་ཡོན་གནང་མཁན་ཤུགས་ཆེ་ཤོས་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས། བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། ད་ག་ནང་བཞིན་གྱི་ད་བོད་པའི་གི་ཅིག་གི་སྒེར་རང་ངོས་ནས་རོགས་པ་བྱེད་མཁན་དེ་འདྲ་འདུག་ཚོགས་པ་སྐྱིད་སྡུག་དེ་འདྲ་བྱེད་བསྡད་མཁན་འདུག་ད་ཡིན་ན་འདིའི་ནང་ནས་ཤུགས་ཆེ་ཤོས་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ངོས་ནས་ཆགས་བསྡད་ཡོད། རང་བཞིན་གྱི་ཅིག་ལོ་གཅིག་ལ་ད་ལོ་འཛིན་གྲྭ་12ཐོན་ནས་སློབ་ཡོན་ཞུ་མཁན་ནང་ནས་ང་ཚོ་ཤེས་རིག་ལས་ཁུངས་རང་ནས་སློབ་ཕྲུག་550ནས་600བར་དུ་ལ་ང་ཚོ་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཡོངས་ཁྱོན་བསྡོམས་པའི་གི་སློབ་ཕྲུག་1100ལྷག་ཕུལ་གྱི་ཡོད་རེད། ན་ནིང་གཞེས་ནིང་ནང་ད་སློབ་སྦྱོང་མུ་མཐུད་གནང་བསྡད་པ་ཅིག་ཡོད་རེད་བ། འདི་550ལྷག་བྱས། ད་ལོ་འཛིན་གྲྭ་12ཐོན་པ་ཅིག་ཡོད་རེད་བ། འདི་550ལྷག་བྱས། ཁྱོན་བསྡོམས་པའི་གི་སློབ་ཕྲུག་1100ལྷག་ལ་འདུག་སེ་བྱས་ནས་སློབ་ཡོན་ལོ་ལྟར་བཞིན་ཕུལ་བསྡད་ཀྱི་ཡོད་རེད། ད་ལོ་ཡིན་ན་ཀྱང་ང་ཚོ་སློབ་ཡོན་ཕུལ་ཡས་ཀྱི་གྲ་སྒྲིག་འདུག་སེ་བྱེད་བཞིན་པ་ཡིན། ལགས་སོ། ད་འདི་འདྲའི་ད་ལྟ་ངག་དབང་ཡོན་ཏན་ལགས་ད་ཅིག་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་སློབ་ཡོན་གཏན་འབེབས་གནང་སྟངས་ཅིག་ཡོད་རེད་བ། སློབ་ཡོན་གཏན་འབེབས་གནང་ཡ་འདི་ཅིག་ད་གཞི་རྩ་དུ་མ་སོང་ན་ག་རེ་ལ་བལྟས་བྱས་ཅིག་གཏན་འབེབས་གནང་གི་ཡོད་རེད། ད་འདི་དང་མཉམ་དུ་ལ་ད་དཔེར་ན་ཆ་བཞག་ན་ལོ་གཅིག་གི་ནང་ལོགས་ལ་ད་སློབ་ཡོན་གྱི་ད་དངོས་པོ་འདི་འདྲ་ཅིག་གཏན་འབེབས་བྱས་པ་ནང་བཞིན་ད་གལ་ཆེ་ཤོས་ད་སློབ་ཕྲུག་གི་ཁེ་ཕན་དེ་ལེན་ཐུབ་པ་བྱེད་དགོས་རེད། འདི་འདྲའི་ཅིག་ད་ཉམས་མྱོང་བལྟས་པ་རེད་ན་གཏན་འབེབས་བྱས་པ་གཞིར་བཟུང་ཅིག་སློབ་ཕྲུག་གི་ཅིག་ཁེ་ཕན་ལེན་ཐུབ་ཡ་འདི་ག་འདྲ་བྱུང་གི་འདུག་སྤྱིར་བཏང་ནས། ད་འདི་ང་ཚོ་ཤེས་རིག་ལས་ཁུངས་ནས་རྩ་བའི་ཅིག་ལོ་གསུམ་ལྔ་ནང་ལ་དུ་ཅིག་འགྱུར་བ་ཅིག་བཏང་དགོས་ན་བཏང་གི་ཡོད་རེད། ཡང་ཅིག་ལོ་རྟག་པར་རེ་བཞིན་ང་ཚོ་སློབ་ཡོན་ཚོགས་ཆུང་འཛོམས་བྱས། ཨ་ནི་ཡང་ང་ཚོ་ལོ་ལྟར་རེ་བཞིན་སློབ་ཡོན་གསལ་བསྒྲགས་མ་བྱེད་མཁན་ཅིག་འཛོམས་གནང་གི་ཡོད་རེད། ན་ནིང་ལ་ཁྱད་པར་ག་རེ་ག་རེ་བྱུང་ཤག་ད་ལོ་ཡང་གསར་གཏོད་དེ་འདྲ་གཅིག་གཉིས་བྱེད་དགོས་བྱེད་དགོས་མ་རེད། དེ་ན་འགྱུར་བ་ཤུགས་ཆེན་པོ་ཞེ་དྲག་འགྲོ་གི་ཡོད་མ་རེད། ཏོག་ཙམ་ཏོག་ཙམ་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ད་ང་ཚོ་གི་སློབ་ཡོན་ཚོགས་ཆུང་འཛོམས་བྱས་ད་ཅིག་གཞི་བཞག་ས་གཙོ་བོ་དེ་ད་ཅིག་སློབ་ཚན་ཅིག་རྒྱ་བོ་དུ་རྒྱག་གི་མི་འདུག་གཅིག་དེ་སློབ་ཕྲུག་ཚོ་ལ་དངུལ་ཕུལ་ཡ་འདི་ལ་འཕར་ཆག་ཅིག་ཚད་གཞི་ཅིག་གཏན་འབེབས་ཡོད་རེད། ང་ཚོ་ཤེས་རིག་ལས་ཁུངས་འདི་ལ་འགྱུར་བ་གཏང་དགོས་འདུག་གཏང་དགོས་མི་འདུག་ཨ་ནི་གསུམ་པ་དེ་ང་རང་ཚོ་ད་རོགས་དངུལ་རེད་བ། རོགས་དངུལ་འདི་ག་ཚོད་ང་ཚོ་ལ་ཚུར་ཡོང་གི་ཡོད་པ་གཞི་བཟུང་གིས་སློབ་ཕྲུག་ད་ལོ་ཐོན་མཁན་ག་ཚོད་འདུག་འདི་ལ་ཆ་སྙོམས་ཀྱི་ཕར་བགོ་བཤའ་བརྒྱབ་བསྡད་ཡོད། ད་ང་ཚོ་གི་ཤུགས་ཆེ་དེ་ང་ཚོ་སློབ་ཡོན་ཕུལ་བསྡད་དེ་ཤུགས་ཆེ་དེ་རྩ་ཆེ་སློབ་ཚན་ཆེད་ལས་པའི་སློབ་ཚན་ཡོད་རེད་བ། འདི་ཚོ་ལ་ཏོག་ཙམ་ཅིག་བརྒྱ་ཆ་དེ་སློབ་ཚན་འདི་ལ་ས་མིག་ཏོག་ཙམ་མང་བ་བཞག་གི་ཡོད་རེད། སྤྱི་བཏང་དང་ཨ་ནི་ཅིག་ལས་རིགས་སྦྱོང་བརྡར་དང་འདི་རིགས་འདི་ཚོ་ཏོག་ཙམ་ཉུང་བ་འདྲ་བོ་ཅིག་བཞག་འདི་འདྲའི་འདྲ་བོ་ཅིག་ཚད་འདྲ་བོ་ཅིག་བཞག་པ། ད་ལྟའི་ཆ་ལ་ཅིག་སློབ་ཡོན་གྱི་ད་དངུལ་འབོར་ཅིག་ཡོད་རེད་བ། ད་ཉུང་མཐའ་45000ནས་བྱས་ནས་ཨ་ནི་མང་མཐའ་100000བར་དུ་ལ་ང་ཚོ་སློབ་ཡོན་ཕུལ་གྱི་ཡོད་རེད། འདི་ཕུལ་སྟངས་འདི་གས་སློབ་ཕྲུག་ཚོ་གི་ཤུགས་ཆེ་གི་འཛིན་གྲྭ་12ཀྱི་བརྒྱ་ཆ་ལ་གཞིགས་པའི་གི་ང་ཚོ་སློབ་ཡོན་མཐོ་དམན་ཡོད་རེད། ཡིན་ན་ཡང་འདི་གཅིག་བརྒྱ་ཆ་རྩིས་མ་སྐོར་སྔོན་ལ་ང་ཚོ་ད་གཅིག་བོད་པའི་ཁྱིམ་ཚང་ནང་ལ་ཉམ་ཐག་ཡོད་རེད་བ། ཉམ་ཐག་ཡིན་པའི་གི་སློབ་ཕྲུག་ཡིན་པ་ཡིན་ན་འདི་གཅིག་བྱས། ད་ག་ནང་བཞིན་གཅིག་ནང་མི་གཅིག་སློབ་ཕྲུག་གཅིག་ཨ་ནི་ཕ་མ་གཉིས་ཆ་མེད་པ་དང་ཕ་མ་གཅིག་མེད་པའི་འདི་འདྲ་ཁྱིམ་ཚང་སློབ་ཕྲུག་ཡོད་རེད་བ། ན་ཁོང་ཚོ་ལ་དམིགས་བསལ་གཅིག་བྱས། ད་ག་ནང་བཞིན་བོད་ནས་ཚུར་འབྱོར་བ་རྒྱ་གར་ནང་ལ་གཅིག་སྤུན་མཆེད་འདི་འདྲ་རྩ་ནས་མེད་སྐྱོ་འདི་འདྲའི་གི་ཨ་ནི་ཡང་སློབ་ཕྲུག་འདི་འདྲ་ན་ཁོང་ཚོ་ལ་ང་ཚོ་དམིགས་བསལ་གྱི་སྔོན་ལ་འདུག་སེ་ཕུལ་གྱི་ཡོད་རེད། ད་ག་ནང་བཞིན་ད་འདི་ལྷག་མ་འདི་ང་ཚོ་བརྒྱ་ཆ་གཞིར་བཟུང་བརྩི་གི་ཡོད་རེད། འཛིན་གྲྭ་12ཀྱི་བརྒྱ་ཆ་75ལོན་ཡོད་ན་ཨ་ནི་རང་བཞིན་གྱི་སློབ་ཡོན་ཡོད་ཡོད་པ་འདྲ་བོ་ཅིག་རེད། ཨ་ནི་དེ་མ་ཡིན་པའི་ཚང་མ་ཅིག་ཨ་ནི་ཁོ་རང་ཚོ་བརྒྱ་ཆ་མཐོ་ལོས་ལ་དཔག་པའི་གི་ང་ཚོ་གི་ཚད་གཞི་ཅིག་གཏན་འབེབས་ཡོད་རེད། ཨ་ནི་འདི་ལ་དཔག་པའི་གི་དངུལ་འབོར་མང་ཉུང་ཅིག་ཡོད་རེད། ད་འདུག་ཆ་སྙོམས་འདྲ་བོ་ཅིག་ཞུས་ན་སློབ་ཕྲུག་གཅིག་ལ་ཨ་ནི་60000དེ་འདྲའི་རག་ཡ་གི་ལོ་གཅིག་ལ་འདུག་ཕུལ་ཐུབ་ཀྱི་ཡོད་རེད། ལགས་སོ། དེ་ནས་ངག་དབང་ཡོན་ཏན་ལགས་ད་ད་ལྟ་ཅིག་གི་ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་ད་ལྟ་སློབ་ཡོན་གནང་ཡོད་སྐབས་སུ་ལ་ད་སློབ་ཚན་ད་འདྲ་མི་འདྲ་སློབ་ཡོན་གནང་བསྡད་ཀྱི་ཡོད་ར། ད་དཔེར་ན་ཆ་བཞག་ན་སློབ་ཕྲུག་བྱེ་བྲག་པ་གཅིག་གིས་ཁོ་རང་གི་སློབ་ཚན་སྦྱང་ཡ་འདི་ད་ལྟ་ཤེས་རིག་ལས་ཁུངས་ཀྱིས་ཅིག་སློབ་ཡོན་གནང་ཡ་གཏན་འབེབས་འདིའི་ནང་ལོགས་ལ་མེད་པའི་སློབ་ཚན་ཅིག་ཡིན་པ་རེད་ཅེ་ན། ད་གལ་སྲིད་དེ་འདྲས་ཅིག་ཞུ་ག་སླེབས་པ་རེད་ཅེ་ན་འདི་ཚོ་ལ་ཡང་ཤེས་རིག་ལས་ཁུངས་ངོས་ནས་ཅིག་དགོངས་བཞེས་ད་སློབ་ཡོན་དང་འབྲེལ་བའི་དགོངས་བཞེས་ག་འདྲས་གནང་དགོས་རེད། རྩ་བའི་འདི་འདྲས་ཅིག་སྤྱིར་བཏང་ཡོང་གི་འདུག་པས། འདིའི་ཐོག་ལ་ཁྱེད་རང་ཅིག་རྩ་བའི་ང་ཚོ་གི་སློབ་ཚན་མ་ཅིག་བང་སྒྲིག་དུས་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་བཞག་བཞག་ཡོད་རེད་བ། ནམ་རྒྱུན་ནས་ཅིག་ཆེད་ལས་པའི་སློབ་ཚན་མང་ཐག་ཆོད་ཅིག་བཞག་བཞག་ཡོད་རེད། འདི་ནས་བོད་པ་སློབ་ཕྲུག་ཚོ་ལ་ཨ་ནི་ཅིག་གི་ད་ཅིག་ལོ་གཅིག་གཉིས་ནང་ལ་ཤེས་པའི་གི་སློབ་ཚན་ག་བ་ག་བ་ལ་འདོད་པ་མང་ང་བྱེད་ཀྱི་འདུག་འདི་དྲངས་ཏེ་བཞག་བཞག་དུས། དེ་འདྲའི་ང་ཚོ་འདས་པའི་ལོ་གཅིག་གཉིས་ནང་ལ་ང་ཚོའི་གི་ས་མིག་མེད་པ་དེ་འདྲའི་སློབ་ཚན་སློབ་ཡོན་ཞུ་མཁན་དེ་འདྲའི་བྱུང་མ་སོང་། གལ་སྲིད་དབང་ད་ལོ་འདྲ་བོ་ཅིག་ཡིན་ན་དེ་འདྲའི་ང་ཚོ་སློབ་ཚན་གསལ་བསྒྲགས་མེད་པའི་དབང་གིས་ཡིན་ན་སློབ་ཚན་ཞུ་མཁན་དེ་འདྲ་བྱུང་བ་ཡིན་ན་ང་ཚོ་འདིའི་སྙན་ཞུ་རིགས་འདི་ཚོ་ང་ཚོ་ཡ་སློབ་ཡོན་ཚོགས་ཆུང་ལ་འཁྱེར་བྱས་ཨ་ནི་ཕ་གིའི་ནང་ལོགས་ལ་ཨ་ནི་ང་ཚོ་ཐག་གཅོད་བྱུང་གི་རེད་ཡོང་གི་རེད། འདི་ཡང་གཅིག་ལོ་ང་ཚོ་ས་མིག་གསལ་བསྒྲགས་མེད་པ་དེ་འདྲ་ལ་ཨ་ནི་རྩ་ནས་སློབ་ཡོན་ཐོབ་ཀྱི་མེད་པ་དེ་འདྲ་རང་བཞིན་ཆགས་ཀྱི་མ་རེད། ལགས། དེ་ནས་ད་ལྟ་ད་ཅིག་ད་དུས་རྒྱུན་ད་སློབ་ཡོན་ལེན་པའི་སྐབས་སུ་ལ་རེད་བ། ད་ཅིག་ད་སློབ་ཡོན་དང་འབྲེལ་བའི་སོ་སོ་ཅིག་འགེངས་ཤོག་བཀང་ཡོང་དུས་ད་ངོ་ཡོང་དུས་ལ་དུས་རྒྱུན་འདུག་སེ་ལྟ་སྡོད་དུས་ད་སློབ་ཕྲུག་ཚོའི་ངོས་ནས་ད་ཅིག་ཐུགས་སྣང་གནང་དགོས་པ་ཟེར་དགོས་རེད་བ། ད་སྐབས་དཔེར་ན་ཆ་བཞག་ན་ཅིག་འགེངས་ཤོག་བཀང་དགོས་ན་འདི་མཉམ་དུ་ལ་ཡ་ཡིག་ཆ་ག་རེ་ག་རེ་ཅིག་ཡ་སྤྲད་དགོས་ཀྱི་ན་དུས་ཚོད་ཆ་ཚང་མ་སྤྲད་བྱས་ན་སྐབས་རེ་ཡང་ཅིག་དཀའ་ངལ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཅིག་སློབ་ཕྲུག་དང་ཕ་མའི་ངོས་ནས་ད་ཅིག་སློབ་ཡོན་ཞུས་པའི་སྐབས་སུ་ལ་ཐུགས་སྣང་གནང་དགོས་དང་དོ་སྣང་གནང་དགོས་དེ་ད་ཅིག་ཉམས་མྱོང་ཐོག་ནས་ཞུས་པ་ཞིག་ན་ག་རེ་ཆགས་ཀྱི་འདུག་ཅིག་གནང་ནས། རེད། ད་མང་ཆེ་རོ་ཅིག་ང་ཚོ་སློབ་ཡོན་ཚོ་སློབ་ཡོན་སྡེ་ཚན་ལ་ལས་བྱེད་ཚོ་ལ་དཀའ་ངལ་ཤུགས་ཆེ་ཤོས་ག་རེ་འདུག་ཟེར་ན། འགེངས་ཤོག་བཀང་བའི་སྐབས་ལ་སློབ་ཕྲུག་ཚོ་གིས་གསལ་བསྒྲགས་དེ་ཀློག་གནང་གི་མི་འདུག་གསལ་བསྒྲགས་དེ་ཆ་ཚང་ཀློག་གི་མི་འདུག་ད་དཔེ་ཆ་བཞག་ན་སློབ་ཕྲུག་ཅིག་སློབ་ཚན་གཅིག་ལ་སྙན་ཞུ་རྒྱག་ཡོད་ན་ཁ་ཐུག་ཁོ་རང་ཅིག་ཕོམ་ཤོག་འགེངས་ཤོག་བརྒྱངས་ནས་ལམ་སང་ཅིག་བསྐུར་བཞག་བསམ་བློ་ཅིག་མ་གཏོགས་འགེངས་ཤོག་ནང་ལ་ཆ་རྐྱེན་རེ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 ་ག་རེ་ཀློག་དགོས་འདུག་ཡིག་ཆ་ག་རེ་ག་རེ་སྦྱར་དགོས་འདུག་ག་བ་ལ་གསལ་བསྒྲགས་ག་བ་བཏང་དགོས་འདུག་ད་ད་ལོ་འདྲ་བོ་བྱས་ན་ང་ཚོ་ན་ནིང་དང་མ་འདྲ་བའི་གི་སྦྲག་ཐོག་བཏང་ཡ་ཡོད་མ་རེད། ཤོག་གུ་སྒང་ལ་བརྒྱངས་ནས་འགེངས་ཤོག་བཏང་ཡ་ཡོད་མ་རེད། དྲ་ཐོག་སྒང་ལ་རེད། Online application system བཟོས་བཞག་རེད། ད་ཁ་ཤས་ཀྱིས་ཁ་ཐུག་ཁོ་རང་ན་ནིང་གི་འགེངས་ཤོག་རྙིང་པ་དེ་སྒང་ལ་ཕོམ་ཤོག་བཀང་བྱས་ཚུར་བསྐུར་ཡོང་གི་འདུག་འདིའི་ནང་ལ་ད་ང་ཚོ་ལས་སླ་པོ་ཞེ་པོ་བཟོས་རེད། འགེངས་ཤོག་འདི་ནང་ལ་ཅིག་འདི་རྒྱབ་ལྗོངས་ཡིག་ཆ་སྦྱར་དགོས་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། འཛིན་གྲྭ་12་ད་ལོ་ཐོན་མཁན་འདྲ་བོ་བྱས་ན་ཡིག་རྒྱུགས་ཀྱི་ཨང་གྲངས་དེ་མ་གཏོགས་བྲིས་ཡོད་མ་རེད། ད་ད་ལྟའི་ཆ་ལ་ཡིག་རྒྱུགས་མར་གསལ་བསྒྲགས་བྱས་ཚར་བ། ཨ་ནི་སོ་སོ་ཨང་ཤོག་རག་ཡོད་ན་ཨང་ཤོག་སྦྱར་ན་འགྲིག་གོ། འདི་སྔོན་ལ་ཕུལ་ཚར་སྐྱོ་ཡོད་ན་ཁོ་ཨང་གྲངས་དེ་གཅིག་པུ་བྲིས་ན་ང་ཚོ་དེ་ནས་སྔོག་བཞག་གི་རེད། འདི་མཉམ་དུ་ལ་ད་ལྟ་འགེངས་ཤོག་ཀ་པ་ལབ་ཡ་ཅིག་ཡོད་རེད། འགེངས་ཤོག་ཀ་པ་དེ་ནང་ལ་ཨ་ནི་ནང་མིའི་ལོ་རྒྱུས་ཅིག་ཡོད་རེད། ནང་མི་འདི་གི་པཱ་ལགས་ཨ་མ་ལགས་ལ་ཅིག་བཅའ་སྡོད་ལག་དེབ་ཡོད་རེད་ཡོད་མ་རེད། ཨ་ནི་སྐྱབས་བཅོལ་ལག་དེབ་ཡོད་རེད་ཡོད་མ་རེད། ནང་མི་ཅིག་གི་དྭ་ཕྲུག་ཕྱེད་དྭ་ཕྲུག་ཉམ་ཐག་བོད་ནས་ཕེབས་བྱས་དཀའ་ངལ་ཡོད་པ་དེ་འདྲ་ཡིན་དང་མེད། དེ་འདྲ་འགེངས་ཤོག་ཀ་པ་ཅིག་ཡོད་རེད། འདི་སོ་སོ་ས་གནས་ཀྱི་འབྲེལ་ཡོད་ས་སོ་སོ་སློབ་ཕྲུག་ག་པར་བཞུགས་ཡོད་ན་དེ་གི་ས་གནས་འགོ་འཛིན་གྱིས་བརྒྱངས་བྱས་འདི་ཡར་འགེངས་ཤོག་མཉམ་དུ་སྦྱར་དགོས་རེད། ཨ་ནི་འདི་མང་པོ་ཅིག་གིས་ང་འདི་སློབ་ཡོན་ཞུ་གི་འགྲོ་གི་འདུག་ཡིན་ན་གསལ་བསྒྲགས་ག་པར་ཡོད་རེད། ཁ་ཤས་གསལ་བསྒྲགས་ཁོ་རང་ག་པར་ཡོད་མེད་ཧ་གོ་གི་མི་འདུག་དེ་ཡིན་དུས་ང་ཚོ་གསལ་བསྒྲགས་འདི་ནམ་རྒྱུན་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་tibet.net རེད། ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཤེས་རིག.org། ཨ་ནི་ཤེས་རིག་ལས་ཁུངས་ཀྱི་ངོ་དེབ་DOE.སློབ་ཡོན་འདི་ནང་ཚང་མ་སྦྱར་བཞག་ཡོད་རེད། ད་ག་ནང་བཞིན་དབང་ཕྱུག་ལགས་མཁྱེན་གྱི་རེད། རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ས་གནས་འགོ་འཛིན་ཚང་མ་ལོ་ལ་ང་ཚོ་གསལ་བསྒྲགས་ཕུལ་གྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་འཛིན་གྲྭ་12་ཡོད་པའི་གི་སློབ་གྲྭའི་སློབ་སྤྱི་ལས་ཁུངས་ཆ་ཚང་ལ་ང་ཚོ་གསལ་བསྒྲགས་དེ་ཕུལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གསལ་བསྒྲགས་དེ་ཚོ་དོ་སྣང་གནང་དགོས་བྱས། འགེངས་ཤོག་བརྒྱངས་པའི་སྐབས་ལ་ཨ་ནི་འདི་མཉམ་དུ་ལ་ཟུར་སྦྱར་ཡི་གེ་ཟུར་སྦྱར་གྱི་དེ་འདྲ་ཤོག་གུ་ག་རེ་ག་རེ་སྦྱར་དགོས་ཀྱི་ཡོད་མེད་དེ་དོ་སྣང་ཞིག་གནང་། ཨ་ནི་སྦྱར་བཞག་ན་འདི་ཚང་མ་སྦྱར་བཞག་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ཨ་ནི་འདི་འགེངས་ཤོག་འདི་དྲ་ཐོག་འགེངས་ཤོག་འདི་འདུག་བཀང་ནས་ཡར་འདུག་ཡར་འདི་ང་ཚོ་ལ་བསྐུར་ཚར་ན་ལམ་སང་འབྱོར་ལན་ཅིག་ཕ་གི་ཀམ་པུ་ཊར་རང་གི་འབྱོར་གྱི་འདུག་བ། འདི་འབྱོར་ན་འགྲིག་གི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཚུར་ང་ཚོ་ལས་ཁུངས་ལ་འབྲེལ་བ་བྱེད་ན་འགྲིག་གི་རེད། དཔེ་ཆ་བཞག་ན་ང་ཚོ་གསལ་བསྒྲགས་ནང་ལ་འབྲེལ་བ་བྱེད་ས་ང་ཚོ་སློབ་ཡོན་སྡེ་ཚན་ལས་བྱེད་ཚང་མ་གི་མིང་དང་ཨ་ནི་སོ་སོ་གི་ལག་ཐོགས་ཁ་པར་རང་ནས་སྦྱར་བཞག་ཡོད། ལགས་སོ། ད་འདི་ནས་ད་ཅིག་ངོས་འདི་ལ་ད་ལོ་2018་ལོ་ལ་ད་ཅིག་སློབ་ཡོན་དང་འབྲེལ་བའི་གི་དེ་ཡང་ལས་གཞི་གསར་པ་དེ་འདྲ་གང་ཡོད་རེད་པས། དཔེ་ཆ་བཞག་ན། ད་ཅིག་ད་དཔེར་ན་ཆ་བཞག་ན་ད་ནམ་རྒྱུན་དཔེར་ན་ཆ་བཞག་ན་སློབ་ཡོན་གནང་བསྡད་རིགས་ཞུ་ར་དེ་མིན་པ་ཡང་ཅིག་སློབ་ཡོན་གསར་པ་དེ་འདྲ་གང་ཡོད་རེད་པས། ད་སློབ་ཡོན་གསར་པ་དམིགས་སུ་བཀར་ད་གང་ཡོད་མ་རེད། ང་ཚོ་གི་ན་ནིང་ལ་དཔག་པའི་གི་ན་ནིང་ས་མིག་གཅིག་ལ་ཨ་ནི་ཅིག་སྙན་ཞུ་རྒྱག་མཁན་མང་རུ་ཕྱིན་ཡོད་ན་ད་ལོ་འདི་ས་མིག་གྲངས་ཀ་ཏོག་ཙམ་སྤར་ཡོད། ཡང་སྔོན་མ་ས་མིག་10་བཞག་ཡོད་པ་བྱས་ན་ནིང་ས་མིག་10་ཡོད་པ་གང་ཞིག་ལ་ང་ཚོ་སྙན་ཞུ་འབྱོར་བ་གཅིག་འདི་འདྲ་མ་བྱུང་བས་ན་ས་མིག་ཏོག་ཙམ་མར་བཅག་ཡོད། དེ་འདྲའི་ས་མིག་ཡར་འཕར་ཆག་ཏོག་ཙམ་ཏོག་ཙམ་བཏང་ཡོད་མ་གཏོགས་གཞན་པ་དམིགས་བསལ་འགྱུར་བ་བཏང་ཡོད་མ་རེད། ད་གཞན་པ་གཅིག་འདི་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་མིའུ་ཛེམ་ཡོད་རེད་བ། མིའུ་ཛེམ་ནང་ལ་ཕྱག་ལས་གནང་མཁན་གྱི་ཡང་ལས་བྱེད་དམིགས་བསལ་ལས་བྱེད་ཅིག་དགོས་ཀྱི་འདུག་བ། འདི་ལ་ད་ལྟ་ང་ཚོ་ས་མིག་གཉིས་ཀྱི་གསལ་བསྒྲགས་ཤིག་བཏང་བཞག་ཡོད་རེད། འདི་ང་ཚོ་སློབ་ཡོན་ནང་གསར་པ་འདྲ་བོ་ཅིག་ད་གསར་པ་ཅིག་རེད་ལབ་ན་ཞུས་ན་འགྲིག་གི་རེད། འདི་ས་མིག་གཉིས་བྱས་ཨ་ནི་ལོ་རེ་ལ་འབུམ་གཅིག་ཅིག་ང་ཚོ་སློབ་ཡོན་ཕུལ་ཡ་འདྲ་བོ་ཅིག་ད་ལྟ་ཕྱི་དྲིལ་ལས་ཁུངས་རང་ནས་ཅིག་གི་རོགས་དངུལ་ཐབས་ཤེས་གནང་བྱས་ང་ཚོ་ཤེས་རིག་ལས་ཁུངས་ལ་གནང་བྱས་ཨ་ནི་ང་ཚོ་གསལ་བསྒྲགས་འདི་ཚོ་ཕུལ་བཞག་ཡོད། ལགས་སོ། ད་འདི་ནས་ང་ཡོང་འདི་ལ་ད་ང་ཚོ་དྲི་བ་ཞུ་ཡ་ད་འདི་འདྲ་འདྲ་ཆགས་བསྡད་འདུག་ཡིན་ནའི་ད་ཅིག་སློབ་ཡོན་དང་འབྲེལ་བའི་ད་ཅིག་དུས་རྒྱུན་ད་ཅིག་ཡང་ཅིག་ཤེས་དགོས་ཡ་དང་ཅིག་མང་ཚོགས་ངོས་ནས་ཅིག་དོ་སྣང་གནང་དགོས་ཡ་དེ་འདྲ་ཅིག་རེད། འདི་ནས་གསུང་ཡ་ཡོད་པ་ཡིན་ན། རེད། ད་ད་ལྟ་ང་ཚོས་ཀྱི་ད་ང་ཚོས་ཅིག་ཧམ་པ་བྱས་ནས་ཞུས་བཞག་པ་གང་ཡང་མ་རེད། ང་ཚོ་གསལ་བསྒྲགས་འདི་ཚོ་ད་ཅིག་གི་ཧ་ལམ་ཧ་ལམ་ཅིག་གི་ཆ་ཚང་ཅིག་ཡོངས་ཁྱབ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་རེད་བ། ད་ང་ཚོས་ད་དེ་རིང་ཁ་སང་ཅིག་གི་དྲ་རྒྱའི་དུས་ཚོད་འདྲ་བོ་ཅིག་རེད་བ། ང་རང་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ངོ་དེབ་ཆ་ཚང་ནང་ལ་ཡོད་རེད། ས་གནས་འགོ་འཛིན་ ནས་40་ལྷག་ཅིག་ཡོད་རེད། འདི་ཆ་ཚང་ལ་ཕུལ་གྱི་ཡོད་རེད། སློབ་གྲྭ་ཆ་ཚང་ལ་ཕུལ་གྱི་ཡོད་རེད། ཨ་ནི་ངོ་དེབ་ནང་ནས་གྲོགས་པོ་གཅིག་གིས་གཅིག་ངོ་ཤེས་པ་གི་ཕར་ཚུར་བསྐུར་རེས་བྱས་ནས་གསལ་བསྒྲགས་འདི་ཁྱབ་འགྲོ་གི་འདུག་དེ་ཡིན་དུས་གསལ་བསྒྲགས་འདི་ཅིག་གི་མཐོང་མ་སོང་། ཨ་ནི་སློབ་ཡོན་སྙན་ཞུ་དུས་ཚོད་ཅིག་བཀག་བཞག་ཡོད་རེད་བ། འདིའི་རྗེས་ལ་ལྷག་བྱས་ཨ་ནི་མ་འོངས་པ་ལ་སྐུ་མཁྱེན་ང་ནང་མི་སྐྱོ་བོ་ཞེ་དྲག་ཡིན་འདི་འདྲའི་ལབ་བྱས་བསྡད་པ་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་ལ་ལས་ཀ་བྱེད་མཁན་ལ་ཁག་པོ་བྱས། ཨ་ནི་ཕར་ཕྱོགས་དོ་བདག་ནང་མི་ལ་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ཀྱི་འདུག་འདི་ཅིག་ཞུ་ཡས་བྱུང་སོང་། དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོའི་གི་དྲ་ཐོག་འགེངས་ཤོག་རྒྱག་ཡས་དུས་ཚོད་འདི་འཛིན་གྲྭ་12་ད་ལོ་ཐོན་མཁན་ཡིན་པ་ཡིན་ན་དྲུག་པའི་15་བར་དུ་དུས་ཚོད་ཡོད་རེད། ཨ་ནི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་བྱས་གཙུག་ལག་རབ་འབྱམས་པ་སྙན་ཞུ་ཞུ་ཡིན་ན་དཔེ་ཆ་བཞག་ན་བེ་ཅི་ལར་ཐོན་ཚར་བྱས་མ་སི་ཊར་པོ་རོ་གྷ་རམ་ཞུ་བ་ཡིན་ན་ཨ་ནི་འགེངས་ཤོག་བཀང་ཡ་དུས་ཚོད་འདི་བརྒྱད་པའི་31་བར་དུ་རེད། ད་གལ་ཆེ་ཡ་འདི་ད་ལོ་འཛིན་གྲྭ་12་ཐོན་པ་ཚོ་རེད་བ། དེ་ཡིན་དུས་དྲུག་པའི་15་བར་དུ་ད་ལྟ་བར་དུ་དུས་ཚོད་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་གཅིག་གལ་ཆེན་པོ་ཅིག་ཚང་མ་ལོ་ལ་ཞུ་ཡ་གཅིག་ལ། ང་ཚོ་སློབ་ཡོན་མ་འདྲ་བ་གསུམ་ཙམ་ཡོད་རེད། གཅིག་ཤེས་རིག་ལས་ཁུངས་རང་གི་སློབ་ཡོན་གཅིག་བྱས། གཅིག་ང་རང་ཚོ་ད་ལྟ་དགའ་ལྡན་ཕོ་བྲང་ཏཱ་ལའི་བླ་མ་དགེ་རྩ་གི་སློབ་ཡོན་སློབ་ཕྲུག་105་ལ་གཅིག་ཡོད་རེད། ད་ག་ནང་བཞིན་ད་ལྟ་སྲིད་སྐྱོང་ཆེད་ལས་སློབ་ཡོན་ད་ལྟ་ནིའུ་ཡོག་རྟེན་གཞི་བྱས་པའི་གི་ད་ལྟ་བོད་ཀྱི་ཐེབས་རྩ་ཁང་ནས་གཅིག་ཡོད་རེད། འདི་གཅིག་གི་སློབ་ཡོན་དངུལ་འབོར་དེ་ཤུགས་ཆེན་པོ་ཡོད་དུས་སློབ་ཕྲུག་མང་པོ་ཅིག་དོ་སྣང་གནང་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོའི་ད་ལོ་གསལ་བསྒྲགས་དེ་ག་རེ་ཡོད་ཟེར་ན། ད་ལྟ་དྲ་ཐོག་འགེངས་ཤོག་རྒྱག་ཡས་དེ། ཏཱ་ལའི་བླ་མ་དགེ་རྩ་སློབ་ཡོན་ཞུ་མཁན་ཡིན་ན་རེད། སྲིད་སྐྱོང་ཆེད་ལས་སློབ་ཡོན་ཞུ་མཁན་ཡིན་ན་རེད། ཤེས་རིག་ལས་ཁུངས་རང་གི་ལོ་འཁོར་སློབ་ཡོན་ཞུ་མཁན་ཡིན་ན་རེད། འགེངས་ཤོག་ད་ག་རང་རྒྱག་ཡས་རེད། མ་གཏོགས་ཡང་འགེངས་ཤོག་ཟུར་དུ་དེ་འདྲ་བཏང་ཡས་ཡོད་མ་རེད། དེ་ཡིན་དུས་ད་ལོ་འཛིན་གྲྭ་12་ཐོན་མཁན་གྱི་སློབ་ཡོན་ཞུ་མཁན་ཅིག་ན་དྲུག་པའི་15་ནང་ཚུད་ལ་ཨ་ནི་སློབ་ཡོན་འདི་ག་རེ་ཟེར་དགོས་རེད། འགེངས་ཤོག་འདི་ཆ་ཚང་ཅིག་བསྐུར་ཚར་བ་ངེས་པར་དུ་དགོས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཅིག་ཧ་མ་གོ་བ་དེ་འདྲ་ཡོད་ན་ནི་ང་ཚོ་གསལ་བསྒྲགས་ནང་ལ་ལས་བྱེད་རེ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 ་གི་མིང་དང་ལས་ཁུངས་ཀྱི་ཁ་པར་ཨང་གྲངས། ལས་བྱེད་སོ་སོ་གི་ཨ་ནི་ལག་ཐོགས་ཁ་པར་ཨང་གྲངས་ཚང་མ་དེ་ན་སྦྱར་བཞག་ཡོད། ཨ་ནི་ཞལ་པར་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ་སྐུ་ངོ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་དུ་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ལམ་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་འདི་གསལ་བསྒྲགས་གནང་བའི་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ཅིག་གི་སློབ་ཡོན་གྱི་མཐུན་རྐྱེན་འདི་ག་འདྲ་ཅིག་སྦྱར་སྡོད་ཀྱི་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡ་ཤེས་རིག་སློབ་ཡོན་ཚན་པའི་འགན་འཛིན་ངག་དབང་ཡོན་ཏན་ལགས་མཉམ་དུ་འདུག་སེ་བཅར་འདྲི་ཞུས་པ་ཡིན། སྐུ་ངོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་ལགས།